ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་བྱས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཨ་ནི་ཚང་མ་བདེ་པོ་ཡོད་ཤག་རེད། ད་ལན་ང་འདིར་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ཟེར་ན་རོ། ད་ཁ་སང་ང་ཚོ་ཉི་མ་གསུམ་ནས་གུ་རུ་འབུམ་ཚོགས་ལ་འགྲོ་བ་རེད། གུ་རུ་འབུམ་ཚོགས་ལ་དཔེ་བྱིན་རླབས་ཆེན་པོ་དཔེ་མི་སྲིད་སྐྱིད་པོ་ཞེ་དྲག་བྱུང་སོང་རོ། ད་གུ་རུ་འབུམ་ཚོགས་འདི་ང་ལོ་རེ་ཤུགས་ཆེ་ལོ་ཤུགས་ཆེ་འགྲོ་གི་ཡོད་རོ། ངས་ད་ལོ་འགྲོ་དགོས་བྱས་ན་གུ་རུ་འབུམ་ཚོགས་ད་གུ་རུ་འབུམ་ཚོགས་ལོ་རྟག་པར་བཞིན་ཞལ་ལག་འདི་ཚང་མ་ཤ་མེད་བྱས་དཔེ་གྲ་རྒྱས་པོ་དང་ཡག་པོ། ཨ་ནི་ངེད་ཀྱིས་ཁ་སང་ངེད་ཀྱི་གུ་རུ་འབུམ་ཚོགས་སྐོར་ལ་བི་ཌིའོ་གཉིས་གསུམ་ཅིག་བཟོས་ཡོད་རོ། ཁྱེད་རྣམ་པ་མང་པོ་གིས་རྒྱབ་སྐྱོར་གནང་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡིན་རོ། བརྙན་ཐུང་མཐའ་མ་དེ་ངེད་ཀྱིས་ད་མི་རབས་རྒན་པ་དེ་ཚོར་ཏོག་ཙམ་ཅིག་བཀའ་འདྲི་འདྲ་བོ་ཞུས་བྱས་ཨ་ནི་གུ་རུ་འབུམ་ཚོགས་དེ་ཆགས་སྟངས་ག་འདྲས་ཆགས་ཡོད་མེད་དང་དེ་འདྲའི་སྒང་སྐད་ཆ་ཉུང་ཉུང་ཅིག་དྲིས་བཞག་ཡོད་རོ། ཨ་ནི་ཁོང་རྣམ་པ་གིས་དངོས་གནས་དཔེ་མི་སྲིད་པའི་ཡག་པོ་གསུངས་སོང་། དེ་འདི་ག་དུས་ངས་ག་རེ་ཞུ་ཡ་ཡིན་ཟེར་ན་རང་ངས་གུ་རུ་འབུམ་ཚོགས་ཀྱི་ད་ལྟ་བརྙན་ཐུང་དང་ཁ་ཤས་ཤིག་ད་ཁོང་ཚོ་ཚང་ལེན་རོགས་ཡ། འདི་ག་དུས་ངེད་ཀྱི་བི་ཌིའོ་དཔེ་ཡག་པོ་བཟོས་ཡོད་ད་ཟེར། བི་ཌིའོ་དཔེ་ཡག་པོ་ཅིག་ཡིན་ན་ངེད་ཀྱི་བི་ཌིའོ་དེ་ཚུར་ལེན་ཐུབ་མ་སོང་། གང་ཡིན་ཟེར་ན་གང་ཡིན་ཟེར་ག་རེ་འདྲ་ཅིག་འགག་བསྡད་ན་ཅིག་འགག་བསྡད་ཤི་རོ། འདི་ཉིན་མོ་འདི་ལ་བི་ཌིའོ་དཔེ་གཙང་མ་ཡོད་དེ་ཡིན་ན་ད་ང་ལ་ཐབས་ཤེས་བཏང་ནས་ངའི་བི་ཌིའོ་དེ་ད་ང་རང་གི་མོ་བེལ་བརྒྱུད་ནས་ཀོ་པི་བྱས་བྱས་མགོ་ནས་ཊྲའི་བྱས་ནས་འཐེན་ཡིན་པ་ཡིན་ན་གཙང་མ་ཞེ་དྲག་སླེབས་མི་འདུག་རོ། འོ་འདི་དང་དགོངས་དག་ཐུགས་བདེན་ཞུ་ཡ་ཡིན་པ་རེད། ཨ་ནི་ཁ་ཤས་ཀྱིས་ད་ཚོགས་གཙོ་ལགས་ཀྱི་བཀའ་མོལ་གནང་རྒྱུ་དེ་ཚོ་བི་ཌིའོ་དཔེ་གཙང་མ་སླེབས་ཡོད་རེད་ཡ། དེ་ནང་བཞིན་གྱི་བུ་མོ་གཅིག་གི་བི་ཌིའོ་ཅིག་འདུག་དེ་ངས་བླུགས་ད་དེ་དཔེ་གཙང་མ་ཡོད་རེད། དེ་ཚོ་ཚང་མ་སྒྲིག་ཆས་རང་ནས་ངེད་ཀྱིས་ཚུར་འཐེན་འདུག་ཟེར་བ། ཨ་ནི་ད་ལྟ་ལོ་རྒན་པ་གཉིས་གསུམ་གྱི་བཀའ་མོལ་ཞུ་རྒྱུ་དེ་དེ་བི་ཌིའོ་དེ་ངས་ཚུར་འཐེན་ཐུབ་མ་སོང་། དཔེ་མི་སྲིད་པའི་དཀའ་ལས་སྤྲད་ཟེར་བ། གང་ཡིན་ཟེར་ན་ང་ཆུ་ཚོད་12་དང་པོ་བར་དུ་བི་ཌིའོ་དེ་འགོར་སོང་། བི་ཌིའོ་དེ་ཚུར་རག་རོགས་མ་བྱས་ནས་ཡོད། གང་ཡིན་ཟེར་དེ་ནང་བི་ཌིའོ་སྡོད་འདུག་ར་ཚུར་ཀོ་པི་བྱེད་ཐུབ་མི་འདུག་ད་ག་རེ་བྱས་ན་ཧ་གོ་མ་སོང་། ཧེང་འདྲ་བོ་ཅིག་ཆགས་ཡིན་སྲིད་ཀྱི་རེད་བ། ནི་ཁ་སང་ངས་ལས་ངས་བི་ཌིའོ་བཟོས་འདུག་བ། མི་ཁ་ཤས་ཀྱིས་ལབ་ཀྱི་འདུག་ར། ནི་ཁྱེད་རང་ཨིན་ཊར་བིའུ་དེ་འདྲ་ལེན་ཐུབ་ན་ཡག་པོ་ཡོད་རེད་ཟེར་བ། ཁོ་རང་ངའི་བརྙན་ཐུང་ལྟ་གི་ཡོད་ས་རེད། ཐུགས་རྗེ་གནང་ཞུ་ཡིན་རོ། ཨ་ནི་ང་རང་གིས་ད་དུས་རྒྱུན་ནས་ངའི་ལྟད་མོ་ལྟ་མཁན་དཔེ་མང་པོ་ཐུག་སོང་རོ། ཚང་མ་གིས་ང་ལ་རྒྱབ་སྐྱོར་དཔེ་ཡག་པོ་བྱེད་ཀྱི་འདུག་དངོས་གནས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོ། ཁ་ཤས་ཀྱིས་དངོས་གནས་གསུམ་ངེད་ཀྱིས་ད་ངོ་མ་སུད་སི་གི་འགྲོ་སོང་སྐོར་ལ་ངེད་ཀྱིས་བརྙན་ཐུང་བཟོས་ཡོད་དེ་ཚོ་ཚང་མ་ལྟ་ཡིན་ལབ་སོང་། འདི་ནང་བཞིན་ངའི་མོ་ཊ་གི་ཕེ་སི་ཕྱི་རོལ་འདི་ཚོ་དཔེ་ཚད་མཐོ་བོ་སྤྲད་ཀྱི་ཡོད་རེད། མི་2000་ལྷག་སྤྲད་ཀྱི་ཡོད་རེད། དེ་ག་ལ་སྐད་ཆ་འགྲོ་གི་ཕར་ཕྱོགས་མི་དེ་ཐུག་ཟེར་སྐད་ཆ་བཤད་ནི་ཁོ་རང་ཚོ་གིས་དེ་འདྲ་དེ་འདྲ་ལབ་སོང་ར། དཔེ་མི་སྲིད་ཐུགས་རྗེ་གནང་ཞུ་ཡ་མ་རེད། ཨ་ནི་ངེད་ཀྱི་བརྙན་ཐུང་བཟོ་དགོས་ཡ་དེ་ང་རང་ལ་དེ་བྱུང་བ་དེ་ངེད་ཀྱིས་ཁྱེད་རྣམ་པ་ལ་ཕུལ་རེད། ཁྱེད་རང་ཚོ་གིས་ང་ལ་རྒྱབ་སྐྱོར་བྱས་པ་དེ་ཧ་ལས་པའི་ཡག་པོ་རེད་ཡ། ཨ་ནི་ཤུགས་ཆེ་གི་ངའི་བརྙན་ཐུང་ལྟ་གི་ཡོད་ལབ་མཁན་དཔེ་མང་པོ་ཐུག་སོང་ར། ངའི་བརྙན་ཐུང་དེ་སྔོན་མ་ནས་ངའི་བརྙན་ཐུང་བཟོས་ཟེར་བོ་དེ་ཡིན་ན་ངེད་ཀྱི་བརྙན་ཐུང་སུད་སི་ནང་ལོགས་ལ་དེ་འདྲས་ཀྱི་མང་པོ་ལྟ་གི་ཡོད་མེད་ད་རིང་མ་གཞི་ཧ་གོ་མ་སོང་། གུ་རུ་འབུམ་ཚོགས་སླེབས་ཡོད་སྐབས་ལ་དངོས་གནས་ཤུགས་ཆེ་གི་ཁྱེད་རང་བརྙན་ཐུང་ལྟ་གི་ཡོད། ཁྱེད་རང་བརྙན་ཐུང་ལྟ་གི་ཡོད་ལབ་དཔེ་མང་པོ་ཐུག་སོང་། དངོས་གནས་གསུམ་ཡ་ཡི་སེམས་ནང་ལ་དགའ་ཡི་འདུག་ར། གང་ཡིན་ཟེར་ན་སོ་སོ་ད་ཡུ་ཊུབ་དེ་བི་ཌིའོ་འདྲ་བོ་བཟོས་དཀའ་ལས་མང་པོ་ཞིག་བརྒྱབ། ཁྱེད་རྣམ་པའི་སྐུ་མདུན་ལ་བཅར་བྱས། ཨ་ནི་ངེད་ཀྱི་བརྙན་ཐུང་བཟོས་ཡོད་རེད་ཡོ། དེ་ནང་བཞིན་ཁྱེད་རྣམ་པ་གི་རྒྱབ་སྐྱོར་ཚད་མཐོ་བོ་རྒྱབ་སྐྱོར་གནང་གི་འདུག་ར། སུད་སི་ནང་ལ་དངོས་གནས་ད་ལྟ་དུས་ཚོད་ལ་དངོས་གནས་སུད་སི་ནང་ལ་ངའི་བརྙན་ཐུང་ཤུགས་ཆེ་གི་ལྟ་གི་ཡོད་ས་རེད། ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡིན་ར། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཁྱེད་རྣམ་པ་གིས་ག་དུས་རྒྱབ་སྐྱོར་གནང་ཐུབ་ན་ང་ཚོ་གི་དེ་ག་གི་བརྙན་ཐུང་ཡག་ག་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ལ། དེ་ནང་བཞིན་བརྙན་ཐུང་མང་པོ་ཞིག་སླེབས་ཀྱི་རེད་ར། ཚང་མ་ལ་དངོས་གནས་བཀའ་དྲིན་ཆེ་ཞུ་ཡ་ཡིན། དངོས་གནས་སེམས་ནི་ང་རང་གིས་གང་ཐུབ་ཐུབ་གང་འཇོན་འཇོན་ཤེས་ཤེས་ཁྱེད་རྣམ་པ་བརྙན་ཐུང་གང་ཡག་ཡག་བཟོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད་ལ། གཙོ་བོ་དེ་མི་མང་གི་རྒྱབ་སྐྱོར་དགོས་ཀྱི་ཡོད་ར། མི་མང་གི་རྒྱབ་སྐྱོར་ཡག་པོ་སྤྲད་ཐུབ་པ་ཡིན་ན་ང་རང་གི་བརྙན་ཐུང་མུ་མཐུད་ནས་ཤུགས་རྒྱག་ཡོད་ར། དེ་ནང་བཞིན་གྱི་སུད་སི་ནང་ལ་བརྙན་ཐུང་བཟོ་མཁན་དཔེ་མང་པོ་རེད་ཡོ། ནི་གཅིག་གཅིག་ཐུག་བྱས་ངོ་ཤེས་ཡ་ཅིག་ཡོད། དཔེར་ན་ང་འདྲ་བོ་ནི་བརྙན་ཐུང་བཟོས་བསྡད་འདུག་ཨོ་ཁོ་ཡུ་ཊུབ་བཟོ་གི་ཡོད་ས་རེད་འདྲ་བོ་ཡོ། དེ་ག་གི་ད་འདི་ཆགས་ཀྱི་འདུག་ར། སོ་སོ་སོ་པ་ཝར་འདྲ་བོ་ཅིག་སོ་སོ་སོ་བློ་ཁོག་འདྲ་བོ་ཅིག་སྐྱེ་ཡ། ཨོ་ད་ང་ཡུ་ཊུབ་བཟོས་ན་བཟོ་དོན་ཆེད་དུ་དང་མི་མང་གི་རྒྱབ་སྐྱོར་དེ་འདྲ་ཡག་པོ་སྤྲད་ཀྱི་འདུག་ཁ་ཤས་ཀྱིས་ཁྱེད་རང་བརྙན་ཐུང་ཚང་མ་ལྟ་ཡིན་དཔེ་དགའ་པོ་ཡོད་ལབ་མཁན་དཔེ་མང་པོ་བྱུང་སོང་ར། ཨ་ནི་ངེད་ཀྱི་རྩ་ལ་སྐད་ཆ་ཞེ་དྲག་བཤད་ཐུབ་མ་སོང་། གང་ཡིན་ཟེར་ན་ང་གཙོ་བོ་དེ་འདི་སྐབས་ལ་ང་རང་གི་ཕ་གི་ལ་ང་གཙོ་བོ་དེ་འཐུས་མི་ཅིག་ད་ལྟ་ང་བསྡད་ས་ས་གནས་ཀུར་གྱི་ང་འཐུས་མི་ཅིག་ཆགས་དགོས་རེད། ཨ་ནི་འདི་ག་དུ་ཕ་གི་ལ་ད་སོ་སོ་གི་ཞབས་ཕྱི་གང་ཐུབ་ཐུབ་དེ་ཞུ་དགོས་ཡ་དེ་ཆ་ལ་ཆགས་ཀྱི་འདུག་ར། དེ་ཡིན་ཙང་ང་རང་གི་ལས་འགན་དེ་ཚོ་ཆ་ལ་བྱེད་དུས་དེ་ག་དུ་ཨ་ནི་སྐད་ཆ་བཤད་ཞེ་དྲག་རག་གི་མི་འདུག་ར། ཨ་ནི་ཚང་མ་ལ་དངོས་གནས་ཁ་ཤས་ཀྱིས་ལབ་ཀྱི་འདུག་ཁྱེད་རང་ཡུ་ཊུབ་ནང་སྐད་ཆ་ཞུ་ཤེས་ཀྱི་འདུག་རྩ་ལ་སྐད་ཆ་ཞེ་དྲག་ཤེས་ཀྱི་འདུག་ལབ་སོང་ར། ཨ་ནི་ཚང་མ་ལ་དགོངས་དག་ཐུགས་བདེན་ཞུ་ཡ་ཡིན་ར། མ་འོངས་པ་ཐུག་པ་ཡིན་ན་སྐད་ཆ་ད་ལྟ་ག་འདྲ་ཡིན་ན་འདི་འདྲ་བོ་སྐད་ཆ་བཤད་ཡིན་ར། ཨ་ནི་མི་མང་ཚང་མ་གིས་དངོས་གནས་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ལ་དངོས་གནས་མགོ་ནས་ཐུགས་རྗེ་གནང་ཞུ་ཡིན་ར། ཁ་སང་ང་རང་གི་ཉི་མ་དང་པོ་ཉིན་གཉིས་པ་ཉིན་གསུམ་པ་ཉིན་གསུམ་གྱི་ལྟད་མོ་དེ་ཚང་མ་བླུགས་བཞག་ཡོད་ར། ཁྱེད་རྣམ་པ་གིས་དངོས་གནས་རྒྱབ་སྐྱོར་ད་ལྟ་བརྙན་ཐུང་ལ་མཐའ་མ་དེར་རྒྱབ་སྐྱོར་ཡག་ཤོས་འདྲ་བོ་སྤྲད་ཤག་ར། ཁྱེད་རྣམ་པ་ཚང་མ་བརྙན་ཐུང་གཟིགས་དང་ར། མགོ་ནས་མཐའ་མ་བར་གཟིགས་དང་། ཏིས་ ང་རང་ཚོ་ལོ་གཞོན་གཞོན་འདི་ག་ལ་ད་ཉིན་དང་པོ་ལ་མི་དཔེ་མང་པོ་སླེབས་ཤག་རོ། ཉིན་གཉིས་པ་ལ་ད་ཨོ་སླེབས་ཤག་ཉིན་གསུམ་པ་ལ་འདི་འདྲ་བོ་དཔེ་མི་སྲིད་མང་པོ་ལ་ཤག་འདི་ནང་བཞིན་གྱི་ད་ང་རང་ཚོ་གི་གུ་རུ་འབུམ་ཚོགས་ཀྱི་གྲ་སྒྲིག་འདི་ཚོ་ད་ཧ་ལས་པའི་གྲ་སྒྲིག་ཡག་པོ་དང་ཚད་མཐོ་བོ་སྒང་ལ་གྲ་སྒྲིག་བྱས་ཤག་རོ། གྲ་སྒྲིག་བྱེད་མཁན་ཚང་མ་ལ་དངོས་གནས་ཐུགས་རྗེ་གནང་ཞུ་ཡ་ཡིན་རོ། ང་རང་ཕ་གི་ལ་ཉིན་གསུམ་རིང་བཅར་བ་ཡིན། ཉིན་གསུམ་རིང་བཅར་བ་ནང་བཞིན་གྱི་རོ། ནི་དཔེ་མི་སྲིད་པའི་སོ་སེམས་ན་རོ། དཔེ་སྐྱིད་པོ་བྱུང་སོང་ཡ། ཉིན་གསུམ་རིང་ལ་དངོས་གནས་ཞལ་ལག་འདི་ཚོ་ཧ་ལས་པའི་ཚད་མཐོ་བོ་དེ་འདྲ་རེད། ཞལ་ལག་ཡོད་ཤ་མེད་ཀྱི་ཞལ་ལག་ཧ་ལས་པའི་ལས་ཀ་བྱེད་མཁན་ཐབ་ཚང་ནང་ལ་མི་དེ་འདྲའི་མང་པོ་འདུག་ར། ཁ་ལག་དཔེ་ཡག་པོ་བཟོས་ཤག་ཚང་མ་ལ་དངོས་གནས་ངེད་ཀྱི་ལྟད་མོ་ལྟ་མཁན་མ་བྱན་རེད། དེ་ནང་བཞིན་ལས་ཀ་བྱེད་མཁན་མང་པོ་ངས་ལྟད་མོ་ལྟ་གི་འདུག་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཁ་ཤས་ཉིན་གཅིག་བརྙན་ཐུང་ལ་སླེབས་ཡ་དགའ་བོ་འདུག་དེ་ཡིན་ངའི་བརྙན་ཐུང་དེ་ཡང་ཚང་མ་ཡང་ཆོག་མཆན་མ་རག་པའི་རྐྱེན་གྱིས་ཨ་ནི་ངེད་ཀྱི་བརྙན་ཐུང་ཚང་མ་རྒྱག་ཐུབ་མ་སོང་བ། དེང་སང་དུས་ཚོད་ལ་བརྙན་ཐུང་ཞིག་རྒྱབ་དགོས་ས་ན་ད་མི་མང་དེ་ཚོ་ད་དགའ་བོ་བྱེད་ཀྱི་འདུག་ར། ཁ་ཤས་ང་ལ་བརྙན་ཐུང་རྒྱག་རོགས་བྱེད་ལབ་ཀྱི་འདུག་ར། ཨ་ནི་ཕ་གི་ཡང་ཁོ་རང་ཁ་ཤས་ཀྱི་ཡང་འདི་ལྟ་མཁན་ཅིག་ཡོད་ར། ལྟ་མཁན་དེ་ཚོ་ཡང་བརྙན་ཐུང་དེ་འདྲ་མ་རྒྱག་རོགས་གནང་ལབ་ཀྱི་འདུག་ར། དེ་གི་གཞིར་བཟུང་ལྟར་ངེད་ཀྱི་བརྙན་ཐུང་ཨ་ནི་མང་པོ་ཞིག་ལ་རྒྱག་ཐུབ་མ་སོང་ར། ཤུགས་ཆེ་ད་ནང་ལོགས་དང་ཨ་ནི་ཚོགས་བཏང་དུས་དང་ཞལ་ལག་བྱེད་དུས་ངས་བརྙན་ཐུང་ཉུང་ཉུང་རྒྱག་ཤེས་ར། གུ་རུ་འབུམ་ཚོགས་ད་ཉི་མ་ཉིན་གསུམ་རིང་ད་བརྙན་ཐུང་གཅིག་པ་གཅིག་པ་འགྲོ་ར། འོ་འདི་འདྲ་འདྲ་བོ་ཅིག་རེད། ད་གཙོ་བོ་དེ་ང་རང་ཕ་གི་ལ་ཁང་པ་ཅིག་གླ་ཞིག་ཡོད། ཨ་བོ་འབྲོག་པ་ལ་ཁང་པ་གླ་ཡིན། དཔེ་སྐྱིད་པོ་བྱུང་སོང་། ཁང་པ་རི་སྒང་ལ་བྱས། མཚོ་པད་མ་གླ་ཡ་འདྲ་བོ་འདུག་ར། རུམ་དེ་ཚོ་དཔེ་ཡག་པོ་འདུག་ར། ཨ་ནི་སྒང་ནས་ཞོགས་ཀས་ཡར་ལངས་དུས་ག་དུས་དཔེ་མཚོ་ཚང་མ་ཁྲ་པེ་རི་མཐོང་ཡ་ཅིག་ཡོད། འདི་གི་ངས་ཌྲོན་ཅིག་བཏང་ཞིག་ཡོད། ཁྱེད་རྣམ་པ་ཁ་ཅིག་ཌྲོན་ལྟ་ཡི་གི་ར། ཁ་ཤས་ཀྱིས་ཉིན་ཅག་ངེད་ཀྱི་ཌྲོན་བཏང་སྟངས་དེ་ཚོ་ག་འདྲ་རེད་འདྲ་བོ་སྐད་ཆ་དྲི་མཁན་དེ་འདྲ་འདུག་ངས་ཌྲོན་ཡང་ཡག་པོ་ཞེ་དྲག་ད་ཤེས་ཀྱི་མ་རེད་ད། ཌྲོན་ན་ཡང་འདི་རུ་ཁ་ཐུག་བཏང་གི་ཡོད། ངས་ཀྱི་ཨེ་འདྲ་ཨེ་འདྲ་མོར་དེ་འདྲ་འདྲ་མོ་ལ་སྤྱོད་ཀྱི་མེད། གང་ཡིན་ཟེར་ན་ཁ་ཤས་ཀྱིས་ཡང་ཌྲོན་དེ་ཚོ་ཕར་བཏང་ཚུར་བཏང་བྱས་ན་ར་ངས་བརྙན་ཐུང་བཏང་མཁན་མང་པོ་ཅིག་གིས་ད་མགོ་ན་ནས་སྐྱུག་པ་སྐྱུག་འདུག་ལབ་ཀྱི་འདུག་ར། དེ་ཡིན་ཙང་ང་རང་གིས་ད་གང་ཐུབ་ཐུབ་སོ་སོ་གང་ཤེས་ཤེས་དེ་ངས་ཀྱི་ཉུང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 ་ཞིག་སྟོན་གྱི་ཡོད་ར། མང་པོ་ཞེ་དྲག་མ་སྟོན་ཞིག་ཉུང་ཉུང་སྟབས་བདེ་བོ་བདེ་བོ་སྟོན་ཐུབ་ན་ཡག་པོ་འདུག་བསམ་སོང་ར། འོ་འདི་འདྲ་འདྲ་བོ་ཅིག་རེད། ཨ་ནི་ཁྱེད་རྣམ་པ་ཚང་མ་ངའི་བརྙན་ཐུང་མང་པོ་ཞིག་ལྟ་གི་འདུག་དེ་ནང་བཞིན་སབ་སི་ཀ་རེབ་མ་བྱེད་མཁན་ཧ་ལས་པའི་མང་པོ་འདུག་ར། ཚང་མ་ཡིན་གཅིག་མིན་གཅིག་བརྙན་ཐུང་ལྟ་ཚར་བའི་རྗེས་ལ་ངེད་ཀྱི་བརྙན་ཐུང་འདི་སབ་སི་ཀ་རེབ་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ར། ཨ་ནི་ང་རང་གི་སྐད་ཆ་བཤད་ཡ་དེ་ནས་ནོར་བ་ཡིན་ན་ངེད་ཀྱི་དགོངས་དག་ཐུགས་བདེན་ཞུ་ཡ་ར། དུས་རྒྱུན་དུ་ང་རང་འདི་ཡུ་ཊུབ་ནང་ང་རང་གི་སྐད་ཆ་བཤད་ཡ་དགའ་པོ་འདྲ་ཅིག་ཡོད། གང་ཡིན་ཟེར་ན་མི་མང་དེ་ཚོ་དགའ་པོ་བྱེད་ཡོད་ག་ལ་ང་རང་གི་སྐད་ཆ་བཤད་དགོས་ར། ཡུ་ཊུབ་ལབ་ཡ་དེ་སོ་སོ་གི་པེ་ལེ་ཕོམ་ཡིན་པའི་ཙང་ནས་སོ་སོ་སྐད་ཆ་བཤད་དགོས་རེད། དེ་ཡིན་ཙང་ང་རང་གིས་ཁྱེད་རྣམ་པ་དངོས་གནས་ད་ལྟ་བར་དུ་ཚང་མ་ལ་དངོས་གནས་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་གི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན་ར། ད་ལན་འདི་བཅར་དགོས་རྒྱུ་མཚན་གཙོ་བོ་དེ་ང་རང་འདི་གི་ཆེད་དུ་ཡིན། སབ་སི་ཀ་རེབ་ང་རང་གི་ཡུ་ཊུབ་ལྟ་མཁན་དེ་ཚོ་གི་ཆེད་དུ་ད་ལན་འདི་བརྙན་ཐུང་འདི་བཅར་བ་ཡིན་ར། ཚང་མ་ལ་དངོས་གནས་ཁྱེད་རྣམ་པ་མང་པོ་ཞིག་ཐུགས་རྗེ་ཆེ། ང་དཔེ་དགའ་པོ་བྱུང་སོང་། ཚང་མ་གིས་ལྟ་གི་ཡོད་ལྟ་གི་ཡོད་ལབ་མཁན་ཧ་ལས་པའི་མང་པོ་བྱུང་སོང་ར། ངེད་ཀྱི་བརྙན་ཐུང་ཁ་སང་སྔོན་མ་ག་ལ་འདྲ་མི་འདྲ་དེ་འདྲ་མང་པོ་བཟོས་རེད། དེ་ཚོ་ག་ལ་ཆགས་ཡིན་སྲིད་པ་རེད། ཨ་ནི་བརྙན་ཐུང་མ་འོངས་པ་ལ་བརྙན་ཐུང་མུ་མཐུད་ནས་བརྙན་ཐུང་སླེབས་ཡོད་རེད་ར། དེ་འདྲ་འདྲ་བོ་ཅིག་རེད། ཨ་ནི་ཁྱེད་རྣམ་པ་ག་འདྲ་འདྲ་བོ་བྱུང་སོང་། ཨ་ནི་བརྙན་ཐུང་ག་འདྲ་ག་འདྲ་ཡར་རྒྱས་གཏང་དགོས་ས་རེད། འདི་བར་མཆན་འདྲ་བོ་ག་རེ་བྲིས་ན་འགྲིག་གི་རེད། ཨ་ནི་ཁྱེད་རྣམ་པ་ཚང་མ་ཡིན་གཅིག་མིན་གཅིག་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ར། བརྙན་ཐུང་ལྟ་མཁན་ཧ་ལས་པའི་བརྙན་ཐུང་ཚད་མཐོ་པོ་ལྟ་གི་འདུག་ར། ཡིན་ན་ཚོགས་ཞུགས་ལྟ་མཁན་དཔེ་ཉུང་ཉུང་ཆགས་ཀྱི་འདུག་ར། འོ་འདི་ཞུ་ཡ་ཡིན། ཨ་ནི་རྗེས་མ་བརྙན་ཐུང་ད་མགྱོགས་པོ་མགྱོགས་པོ་བརྙན་ཐུང་ད་འོ་ག་ནི་འདི་ཤུགས་ཆེ་བརྙན་ཐུང་ཡག་པོ་དེ་སླེབས་རེད་ར། ཁྱེད་རྣམ་པ་ཚང་མ་སྒུག་བསྡད་རོགས་བྱེད། མང་པོ་ཅིག་ཁྱེད་རང་བི་ལོག་བཟོ་རོགས་བྱེད། བི་ལོག་བཟོ་རོགས་བྱེད་ལབ་ཀྱི་འདུག་དེ་ཡིན་ཙང་ད་རེས་ངེད་ཀྱི་བརྙན་ཐུང་ཉུང་ཉུང་ཞིག་བཟོས་ཡིན་ར། ཡུན་རིང་པོ་ཞེ་དྲག་མ་བཀག་བྱས་སྐར་མ་8་9་འདི་ག་ཙམ་བཟོས་མེད་ར། འོ་འདི་འདྲ་རེད། ད་རེས་ངའི་བརྙན་ཐུང་འདི་འདི་རང་མཚམས་བཞག་ཡིན། སུད་སི་ལ་གནམ་གཤིས་འདི་ད་ཁྱད་མཚར་པོ་ཞིག་འདུག་གཟའ་སྤེན་པ་ཉི་མ་ནི་ཡ་ཡོད་ཚ་བ་འདུག་ར། ད་ད་རིང་ནི་བད་གནམ་གཤིས་ཚང་མ་འགྲིག་བསྡད་ཤག་གངས་རྒྱག་འགྲོ་རྒྱག་འགྲོ་བྱེད་ཀྱི་འདུག་ཨ་ནི་ང་རང་ཚོ་སུད་སི་ལ་ཐབས་སྐྱོ་ཡ་ཅིག་ག་ལབ་རེད། ཡིད་སྐྱོ་ཡ་ལབ་ར། ཁ་སང་ངས་སུད་སི་གི་ད་ཕལ་ཆེར་གྲོང་གསེབ་ཅིག་ལ་རི་ཅིག་མར་ཚར་བྱས་ར། རི་ལབ་ན་ད་གངས་འདྲ་བོ་ཅིག་མར་བཞུར་བྱས་གྲོང་གསེབ་དེ་ལ་སྐྱོན་ཆག་ཤུགས་ཆེན་པོ་ཤོར་བྱས་ར། ད་འདི་ང་རང་ཚོ་དེ་ཡིད་སྐྱོ་ཡ་འདྲ་བོ་ཅིག་ར། ཨ་ནི་ས་ཆ་མིང་བིལ་ཏེན་ཟེར། བིལ་ཏེན་ཅིག་ལབ་དེ་འོ་འདི་དེ་སུད་སི་ལ་ད་ན་རི་འདྲ་བོ་ཅིག་མར་ཚར་བྱས་གྲོང་གསེབ་ཚང་མ་ད་ཕལ་ཆེར་གངས་དེ་མར་བཞུར་བའི་སྐབས་ལ་རི་བཞུར་ལབ་ར། གངས་བཞུར་ལབ་འདི་ཕལ་ཆེར་གྲོང་གསེབ་དེ་གྲོང་གསེབ་ལ་དེ་ནི་དཀའ་ངལ་ཆེན་པོ་ཞིག་སྤྲད་བཞག་ཞུ་ཡིན་ར། ད་ལྟ་སུད་སི་གི་གནས་ཚུལ་འདི་རང་འགྲོ་གི་འདུག་ཚང་མ་མཐའ་ཐུག་དེ་ལ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་རབས་བརྟན་པར་ཤོག་ཚང་མ་མུ་མཐུད་ནས་བརྙན་ཐུང་ལ་ཚ་བོ་ཚ་བོ་གཟིགས་རོགས་གནང་། རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ། ཡིན་གཅིག་མིན་གཅིག་ལྟ་ཚར་བའི་རྗེས་ལ་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡིན་ནོ། ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།